རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello, ཚང་མ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. YouTube channel མིང་ལ་ཚང་མ་མཁྱེན་གསལ་བ་རེད། གལ་སྲིད་ཧ་མ་གོ་མཁན་ཅིག་ཡིན་ན་Tibetan Sister ལབ་རེད། དེ་ལ་ཡིན་གཅིག་མིན་གཅིག་subscribe བྱེད་རོགས་གནང་། Tibetan Sister སྙིང་རྗེ་མོ་འདི་ཡོད་ད། ཨ་ནི་བསྐྱར་དུ་ང་ཚོ་channel ལ་ང་ཚོ་བརྙན་ཐུང་ལ་གཟིགས་གནང་བ་ཚང་མར་བཀྲ་ཤིས་བདེ་ལེགས་ར། ཁྱེད་རང་ཚོ་མུ་མཐུད་རྒྱབ་སྐྱོར་དཔེ་ཡག་པོ་ནས་འཛིན་ནས་ད་ང་ཚོ་བརྙན་ཐུང་བླུན་པ་རི་བོ་དཔེ་ཉུང་ཉུང་འདུག་ཡ། ང་ཚོས་ད་ཉི་མ་མང་པོ་བརྙན་ཐུང་མ་བཟོས་ར་འོང་འདི་རེད་བསམ་གྱི་འདུག་ང་རང་ཚོ་ཡ་ཡིན་གྱི། ད་ཁྱེད་ཚོ་བརྙན་ཐུང་བསྐྱར་དུ་ད་ང་ཚོ་ག་ཚོད་ཀྱི་བཟོས་ཐུབ་ང་ཚོ་བཟོ་ཡ་ཡིན་ར། ང་ཚོ་བརྙན་ཐུང་ལ་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ད་དུང་མུ་མཐུད་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། འདི་འགྲེལ་བཤད་འདི་ཨ་ཅག་རྒྱག་གི་རེད། ཨ་ཅག་ལགས་ད། ད་འདི་ང་ཚོ་འདི་ལ་འོང་དུས་ཚོད་མང་པོ་མ་འགོར་ར་བྱེད་ར། ད་འདི་ང་ཚོ་ལ་དེ་ཨ་འདྲ་ཞིག་ང་ཚོ་ལ་བོད་ནས་རྔན་པ་སླེབས་སོང་། རྔན་པ་དེ་ག་ནས་སླེབས་རེད་ལབ་ན། ཊི་བེཊ་ལྷ་ས། ཊི་བེཊ་ལྷ་ས་ནས་སླེབས་ཡོད་རེད། ད་ཡས་ད་ངས་གཙང་མ་བཤད་ན་ར་ཊི་བེཊ་ལྷ་ས་ལ་ད་ང་རང་གི་མིང་ཅིག་བཞག་རྒྱུ་རེད། ད་རྣམ་པ་ནས་ཀྱི་ཚང་མ་མཁྱེན་གསལ་རེད་ར། ཚང་མ་ཧ་གོ་གི་རེད། ང་ཚོ་གི་དགུན་ཚོང་དགུན་ཚོང་ཚོང་རྒྱག་ག་འགྲོ་ང་ཚོ་གི་ས་ཆ་ཞིག་ཡོད་ཅ་ལག་སྟོན་ས། འོ་དེ་མིང་མ་ལབ་ཡ་བྱེད་ར། མིང་ལབ་ན་ཡང་ད་ང་རང་ཚོ་རྒྱ་གར་ཚོ་ཧ་གོ་ར་ཡ། འོ་བོད་པ་ཚོ་དེ་ནས་སྟོན་གི་འདུག་ཨ། ཨེ་འདི་འདི་ལས་འདུག་ཨ་ཡ། འོ་ཞེ་ན་ཧ་མ་གོ་ཞེ་ར། ང་ཚོ་གི་ཊི་བེཊ་ལྷ་ས་ལ་མིང་བཞག་ན་ཡག་པོ་ཡོད་རེད་བསམ་ར། དེ་འདི་ནི་ང་ཚོ་ལ་ཊི་བེཊ་ལྷ་ས་གི་སྦྱིན་བདག་ཁོ་རང་གིས་ང་ཚོ་ལ་བསྐུར་རྒྱུ་རེད། སྦྱིན་བདག་ང་ཚོ་ལ་ཁོ་རང་ཡང་ཚོང་ཁང་འདི་ག་ལ་འོ་རེད། འདུག་ད་འདི་ས་ཆ་ཁུག་ཀྱོག་རོ་ཞིག་ཡོད་ས་ལ་ཡིན། བོད་པ་སྟོན་གོ་ད་ཡང་བོད་པ་སྟོན་གོ་རེད་ར། ཨ་ནི་ས་ཆ་འདི་ཁུག་ཀྱོག་ལ་ཆགས་ཞེ་ར། ཨ་ནི་ད་ང་ཚོ་ལ་ང་ཚོ་Tibetan Sister གི་channel འདི་མཐོང་ཡོད་ས་ར། ཨ་ནི་ཁོ་རང་གིས་ང་ཚོ་སྒེར་ལ་ང་ཚོ་གི་ཟུར་ལ་message སླེབས་ས་ར། འབྲེལ་བ་བྱེད་སོང་། འབྲེལ་བ་བྱེད་སོང་། ང་ཚོ་ལ་དེ་ངས་དེ་ཅ་ལག་ཁ་ཤས་ཤིག་བསྐུར་ཡ་ཡིན། ཁྱེད་རང་ཚོ་སྟོན་རོགས་བྱེད་ལ་ད་ཁྱབ་བསྒྲགས་བྱེད་རོགས་བྱེད་ལ་ད། ད་ཊི་བེཊ་ལྷ་ས་ལ་ད་དེ་མིན་ད་ལོ་དེ་ས་ཆ་དེ་མིན་ད་ར། ཊི་བེཊ་ལྷ་ས་རེད། ཨ་ནི་ཁོང་གི་ག་ལ་འོ་རེད། ང་ཚོ་གི་ག་ལི་ནམ་བར། ག་ལི་ནམ་བར་ལ་ཡ་ད་ཨ་བོད་ཐོག་ནས་ཚང་མ་ནམ་བར་བོད་པ་ཐོག་ནས་ག་ལི་ཨང་གྲངས་ག་ཚོད་ཤག་ག་ལི་རུ་ཁག་ལ་རུ་ཁག་ཨ་གྲངས། ག་ལི་དེ་ནམ་བར་ལ་ནམ་བར་9པ། ནམ་བར་9པ་རེད་ད་ལོ། བོད་པ་ཡག་ག་ཅང་ཤུ་བོད་སྐད་ཡག་ག་འགྲོ། ད་ཅི་ལ་ད་ནམ་བར་9པ་རེད་ཤག་ད་ག་ལི་ནམ་བར་9པ། ཨ་ནི་ཁོང་གི་མིང་ལ་ག་རེ་འགྲོ། གོ་རབ་སུད། གོ་རབ་སུད། སུད། སུད། SOOD རེད་ཤག་ཡ། སུད། ད་འོ་དེ་ངས་བརྗོད་ད་ག་རེ་ནེམ་དེ་ངས་བ་ལ་ངས་ཁྱེད་རང་ཚོ་ཚང་མ་སྟོན་ཞོག་ར། བི་ཌིའོ་དེ་མི་སྟོན། ན་གང་ནས་ཅིག་བ་ཞུ་བ་དུ་ཚང་མ་མགོ་ནས་ཞིག་ཞུ་ད་ལྟ་རུ་བྱེད་ར། དེ་ལ་ངས་ཀྱི་ཁོང་གི་ད་ལྟ་ང་ཚོ་སྦྱིན་བདག་གི་དེ་ཁ་ས་ལམ་ཁ་དང་ཚང་མ་ཁུར་ཞོག་ཡ། ཁོ་ར་ལམ་ཁ་ས་ཆ་ག་པར་འགྲོ་དགོས་ཡོད། མ་འཕྲོག་ཡ་ཆེད་དུ་ཡ་ཚང་མ་བི་ཌིའོ་ལམ་ཁ་ཚང་མ་བི་ཌིའོ་རྒྱག་ནས་ཁུར་བཞག་ར་ཚོ་ཡ། ཨ་ནི་འོ་དེ་ངས་འོ་དེ་ད་ཚང་མ་ངས་བླུག་ར་བི་ཌིའོ་ལ། ད་མཐའ་མ་དེ་ལ་ང་བླུག་གི་ཡིན། ཚང་མ་མིག་ཡག་པོ་བྱས་ནས་ལྟ་ར་གནང་ཞེས་ར། དང་པོ་དེ་ད་ང་ཚོ་སྐད་ཆ་མང་པོ་མེད་པ་བྱེད་ར། ང་ཚོ་གི་ཅ་ལག་དེ་ད་རེ་མེ་རེ་མེ་བྱས་ནས་སྟོན་ཡས་ཡིན་ར། དགུན་ཁ་གི་ཅ་ལག་རེད། ཅ་ལག་ཚང་མ་བུ་མོ་གི་དེ་རེད་ཤག་སུ་ཝེ་ཊར། བུ་མོ་གི། བོད་པ་དེ་ནི་ག་ལ་བུ་མོ་སུ་ཝེ་ཊར་ལ་སྟོད་ཐུང་། བུ་མོ་ཚུགས་པོ་གྱོན་ཡ་ན་ངོ་ལ་ཅི་ལ་བ། དགུན་ཁ་དོ་ལོ་གྱོན་ཡ་རེད་ཤག་ར། དགུན་ཁ་དོ་ལོ་རེད་ཤག་ཨ་ནི་འོ་དེ་བསྐུར་ཡོད་ར། ད་ང་ཚོ་ཚང་མ་ཁྱབ་བསྒྲགས་ཤིག་རེད། ཨ་ནི་ངས་རེ་མེ་རེ་མེ་ཞིག་དང་པོ་ངས་ཅ་ལག་སྟོན་ཞོག་ར། ཨ་ནི་ཁྱོད་རང་ཚོ་པར་རྒྱབ་ར། ངས་སྟོན་འོ་ར། ང་ཁོ་རང་ལ་ཐུགས་རྗེ་གནང་ལབ་ར། Thank you. ཨ་ནི་ཉིན་བྱེད་ཁྱབ་བསྒྲགས་བྱེད་རོགས་བྱེད། བོད་པ་སྟོན་འདོད་འདུག་ར། ཡིན་ནའི་ཉིན་བྱེད་ད་བོད་པ་ས་ཆ་དེ་ཁུག་ཀྱོག་ལ་ཚ་གི་ནས་ཁ་ཤས་ཧ་གོ་མི་འདུག་ད་ལྟ་ང་རང་ཚོ་སྒེར་ནས་ང་ཚོ་གི་ཁྱབ་བསྒྲགས་བྱེད་ན་ཉིན་བྱེད་ཁོ་རང་གི་རེ་བ་ཅིག་ག་རེ་ཡོད་ད་དེ་དེ་ཡ་ཧ་གོ་རེད་བསམ་གི་ར། ད་ནི་མི་ལས་ཀྱི་དུས་ཚོད་རེད་ར། ཨ་ནི་སྟོན་འོ། རི་ཝིའུ་ག་རེ་ཡིན་ན་ཡ། རི་ཝིའུ་ད་ང་ཚོས་ཀྱི་ཅ་ལག་ཨིན་དེ་ཀྱང་ང་རང་ཚོས་གྱོན་ང་རང་ཚོས་ཧ་གོ་ར། ད་ང་ཚོས་པའི་ཚོང་རི་ཝིའུ་དེ་དངོས་གནས་སྤྲད་ཡིན། ག་རེ་ཡིན་ན་ང་ཚོས་ཀྱི་དངོས་གནས་ལས་ཡིན་ད་ཡང་མེད་ད་དེ་འདུག་ལས་ད་འོན་ཏེ་ལས་མེད་ཡ། རྒྱུ་ཆ་ག་འདྲ་དོ། ཨ་ནི་ད་ཚ་ཤེས་ལ་དགུན་ཚོང་གི་ངེས་ལོས་རྒྱག་པ་པོ་ཡི་སའི་ཛི་འཐེན་ཡ་སི་ཊེ་ཆི་པོ་རེད། འོན་ཏེ་ག་འདྲ་དོ་ཡ། འོན་ཏེ་པ་ཚང་མ་དངོས་གནས་ལས་ཡིན་ད་ལོ། དངོས་གནས་དྲང་པོ་དྲང་བདེན་ག་ལས་ཡིན། ཁ་ཤས་ང་ཚོ་ད་རྫུན་མ་ཞིག་ལ་འོན་ལས་མེད་ཡ། ད་ང་རང་ཁྲོམ་ས་ལ་དཔེ་བཤད་ན་ཡ། སུ་ཝེ་ཊར་སྙིང་རྗེ་མོ་རུ་མཐོང་ན་ར། ད་ཀ་ལར་ནག་པོ་རུ་ད་ཡོད་ཅིག་ཅིག་སྙིང་རྗེ་མོ་རུ་མཐོང་ན། ད་འདི་སྟོན་ད་ལས་ད་སྙིང་རྗེ་མོ་རྒྱག་པ་འདི་ཨབ་ཀི་སའི་ཛི་ནི་ད་སྙིང་རྗེ་མོ་སའི་ཛི་རང་མི་འདུག་ཨ་ཡ། ང་ཚོ་མི་ད་ཚོང་རྒྱག་ནས་ལོ་4་5་འགྲོ་གི་རེད། ད་ད་ལྟ་འདི་ན་མིག་ལྟ་བ་ར། འདི་གི་སའི་ཛི་འདི་ག་འདྲས་ག་འདྲས་འདུག་མི་འདུག་སའི་ཛི་འདི་ལྟ་བ་ཡག་པོ་ལོ་ཅིག་ར། ཅིག་ར་མཐོང་ད་དེ་ཅ་ལག་ཨེ་འདྲས་ཆེན་པོ་བསྐུར་བཞག་སྙིང་རྗེ། ང་དཔེ་ག་ན་ཁུ་ར། ནང་བཞིན་སི་གེ། སུ་དེ་ན་ཁྱེད་རང་ངའི་པར་རྒྱག་པར་ལ་ཡོད། ད་དེ་ཁོང་གཅིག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 ་ཁ་པེ་དང་པོ་གཅིག་ཨི་མ་ཁ་པེ། འདི་ཤི་མ་རུ་གི་ཏིས་ཡོད་རྒྱལ་ཤ། མོ་འདི་རེད་ཤ། ཡུལ་ལ་འདི་ཏིས་ཡུལ་ལ་འདི་ཤ། ཨ་ནི་འདི་འདྲ་ལ་ག་ན་འགྲོ་སོང་རྒྱུ་ཆ་ད་ཧང་སང་ཡག་པོ་འདུག་ར། ཨ་ཅི་ག་མི་ག་ན་འགྲོ་སོང་ཡག་པོ་དེ་ལ་ལྟ་དེ་དེ་ལ་པེ་ལྷ་ས་ན་ཅི། ཨ་ནི་འདི་ད་སྤུན་ཟླ་གི་ལྷ་སྐྱོ་འགྲོ་ཡོད་ཡོད་ཡག་པོ་འདུག་ཨ་ནི་སའི་སི་ད་ཨིན་ཡག་པོ་དེ། ཡག་བྲལ་དོ་ག་ཏི་གན་ཡོད་སྙིང་རྗེ་བྲལ་ང་རང་ཚོ་H&M འགྲོ་དང་ཨིན་དེ་ང་ཡོད་འོ་ཨིན་དེ་རོ་དེ་ད་ང་ར་གྱོན་ང་མཉམ་དགོས་ར། ཁྱོད་ཚོ་སེ་ཏྲ་དེ་ཚོ་ཀྱང་དེ་ང་མཉམ་དགོས་ཡ་སྙིང་རྗེ་བྲལ་དེ་ད་ཁྱོད་ཚོ་མིག་ལྟ་ད་ཡོད་ཡག་པོ་ མ་རེད། སྙིང་རྗེ་མོ་འདུག་སྙིང་རྗེ་མོ་ཤ་འདི་ག་ཏིས་འདི་དུ་ཤ་ནི་འདུག་ཤ། ཅ་ལག་དེ་ད་ང་རང་ཚོ་གོང་ཚོང་རྒྱག་ང་ཚོ་ཧ་གོ་ཡ། ད་ཅ་ལག་དེ་ཚང་མ་ལྟ་དགོས་ཡ། འདི་གཅིག་པུ་ལ་བདུན་གཅིག་པུ་ལ་མ་ལྟ་ཅིག་འདི་ནི་སོ་ཏྲ་གི་བ་ཏན་བ་ཏན་དང་ཚང་མ་ཚེམ་བུ་དང་ཚང་མ་དང་སྙིང་རྗེ་ལ་ ཕི་ནི་ཤིང་དཔེ་ཡག་པོ་འདུག་གོང་བ་གང་ལ་མིང་ཡག་པོ་དཔེ་བྲིས་ཤག་འོ་དེ་ཡག་པོ་འདུག་ད་གོང་བ་གང་ཁ་ཤས་ཡག་པོ་ཁོ་རང་ཚོ་མིང་བྲིས་འདུག་ད་འདི་ཡག་པོ་འདུག་ཡེ་ཀྱ་ཡེ་ལེ་ད། ཨ་ཅག་ཤོག་ལུས་འཇམ་པོ་འདུག་ད་དེ་ཅིང་ཅང་གི་ཨ་ཡ་ང་ཚོ་སུ་ཁྱེར་ར་ཅིང་ཅང་ང་ཚོ་ཡ་ཤི་ ད་ག་ལ་ཡིན་ད་ཅིང་ཅང་ཅིང་ཅང་ཅང་ཅིང་ཅང་ས་ལ་ཁ་ལ་བ་ཤ་ཅིང་ཅང་སེ། ཨ་ཅག་ཤོར་ལེ་ད་ང་ཚོ་སུ་ཁྱེར་ར་ཤུ་གུ་འདི་ད་ཨེ་འདི་སུ་ཐོབ་ལེ་འོ་ཤོར་ལེ་ཤོར་ལེ། ཅིང་ཅང་ཀོ་ལོ་ཀོ་ལོ་བ་ཤ་ཅིང་ཅང་སེ། ཅིང་ཅང་ཀོ་ལོ་ཀོ་ལོ་བ་ཤ་ཅིང་ཅང་སེ། འདི་སུ་ལ་ཉན་ན་ཡིན་ལའོ་རེད། ང་ཚོ་པ་ཇག་དེ་ཡིན་ཅེ་ང་ཚོ་གུ་མ་ནང་བདེ་བ་ར། ད་དེ་འདི་ཁ་ཆེ། དེ་ད་འདི་ག་ད་གཅིག་རེད། གཅིག་དེ་ནང་ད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 ་གཅིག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 ་ཡིན་འདུག་ར། ད་ཅོ་ཤུ་གུ་ང་ནས་ང་ནས་ཤུ་གུ་དཔེ་སྙིང་རྗེ་མོ་འདུག་ར། ད་ཤུ་གུ་དེ་ལ་ཡིན། ད་དེ་ལ་འདི་བྱས་ལ་དེ། ནག་པོ་ཞིག་ར། སྙིང་རྗེ་ལ་མི་ཡོང་། རྒྱུག་ལྕགས་མོ་ནི་མིན་ད། ད་ང་ཚོ་དཔེ་ཤེས་ལ་ང་ཚོ་ཨེ་འདྲས་གྱོན་ན་ཨེ་འདྲས་གྱོན་ད། དཔེ་ལ་ཀ་སུ་མ་ལེ་དོ་ཨ་ཡ། ཉོ་ཅ་ལ་ཉོ་ནས་དེ་གཟུགས་པོ་འདུག་ལེ་དོ་ཨ་ཡ། རམ་པི་ཧོ་ཅི། མ་རེད་ཨུ་རི་ཡ་གི་ཀིན་ཅི་ཀིན་ཅི་ཧོ་ཅི་ལེ་དོ་ཨ་ཡ། ཀིན་ཅི་ལ་ཧོ་ཅི་ལེ་ད། ཨེ་འདྲས་ཡག་པོ་འདུག་མ་དངོས་གནས་ ཁོ་ཅི་ནི་ཧོ་ད་ཡ་ཡ། ཡག་ཆེ་འདུག་ནི་འོ་ཤ་ལ་ཅེ་གཟུགས་པོ་མི་འདུག་ཕན་ཚེ་ཤ་ལ་གཟུགས་པོ་ད། འོ་ཡག་པོ་འདུག་ཤ་ལ་ཨེ་འདྲས་འཇམ་པོ་འདུག་ད་ཡག་ཆེ་ད། ཡག་ཆེ་འདུག་འོ་ཡག་པོ་འདུག་ཨ་ཅེ་ནང་དུ་ཟེར། ཨ་ཅེ་ཨ་ཅེ་ངའི་དྲི་བ་ཁུ་གི་དེ་ལ་ཨ་ཅེ་ད་རང་ཚོ་ཚོང་ཉམས་ལོ་གསུམ་ཞོག་གོ་ར། ལོ་གསུམ་ས་ལ་འདི་འདྲ་པོ་འདུག་ད་བུ་མོ་ཨ་ཅེ་ཨེ་འདྲས་རྒྱུ་ཆ་ཨ་ནི་ཟེར། ཨ་ནི་མ་སོང་། གོང་དང་། འོ་དེ་ཅི་ལ་ད་ནི་ཁྱོད་རང་ཁྱོད་རང་ཚོ་པས་ད་ཡོད་མང་པོ་ལ་ཅ་ལག་ཡོད་མང་པོ་ལ་སྟོན་ད་ར་དྲང་པོ་ཤོག་ར། ད་ད་ངའི་ཇི་ལྟར་དེ་ཚོ་མིང་ཡོད། ཇི་ལྟར་མང་པོ་ལ་སྟོན་ཇི་ལྟར་JD Collection ད་ད་དོད་སྟོན་ད་དེ་འདྲས་རོ་ང་རྒྱུ་ཆ་བྱེད་ར་སའི་ང་ཧ་གོ་མ་ད་ང་རྒྱུ་མ་སྐྱིད་ང་ཅ་ལག་སྟོན་ཚན་ར་ཞིག་པ་ད་ང་ལེ་ཌི་སི་ལ་ཞིག་པ་ར་དེ་ག་རང་ལ་ལ་དེ་ག་རང་སྟོན་ཐུབ་ད་འོ་སོ་རི། དེ་ག་རང་སྟོན་ཞིག་ར་ཡོད་ཡག་པོ་འདུག་ནོ་ར་ནས། གོང་ལ་པའི་ཨ་ཅག་རི་ཛི་ནེ་བལ་པ་རའི་སི་ཡོད། ཁྱེད་རང་ཁེ་བོ་དཔེ་ཞིག་གོང་500། ཡིད་མ་ཆེས། 540འོ་འདྲ་ཞིག་ནི། 480 450ནས་ཡིན་ལ་ཟེར་སི་ཊར་ཊིང་། 450ནས་སི་ཊར་ཊིང་རེད་ཤག 580 550ཨེ་འདྲ་ཞིག་ཡོད་ཡ། ཡ་ཡ་འགྲོ་ག་དེ་མེད་ཤི་མི་གཏོང་ར། ཨོ་ད་དེ་ད་དེ་འགྲོ་ཡིན་ན་གི་ར་དེ་དེ་ཤུབས་ཅིག་འདུག་ཤུབས་དེ་གང་ལ་ལྷ་ས་ནས་བྲིས་པ། ཨ་ང་འོ་དེ་སྙིང་རྗེ་མོ་དཔེ་མཐོང་སོང་། ཁ་ཤས་ནས་ད་ཚོང་རྒྱག་དུས་ཙམ་པ་ང་ཚོས་པགས་པ་རི་དུས་ཙམ་པ་ལ་སྒང་ལ་ཁོ་ཚོ་ཅིག་མིང་བྲིས་འདུག་ད་རྒྱ་གར་དེ་ཚོ་ཅིག་ད་ང་ཚོ་ཅིག་ད་རྒྱ་གར་ར་དེ་ཚོ་མིང་འགྲོ་བྲིས་འདུག་ཨ་འདི་ལ་ག་ནས་སྙིང་རྗེ་མོ་བྲིས་ད། I love Tibet, I love Tibet ལྷ་ས་ལ་བྲིས་འདུག་ཨ་འདི་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ངས་ནང་ལོགས་བལྟས་ན་ར། ཨ་མ་ལེ་ཌི་སི་སུ་ཝེ་ཊར་དཔེ་ཡག་པོ་འདུག་ར་ཡ། ང་ཚོ་ད་ད་ལྟ་ཚོང་རྒྱག་ནས་ང་ལེ་ཌི་སི་སུ་ཝེ་ཊར་བཙོང་མྱོང་ཡོད་ར། ལེ་ཌི་སི་སུ་ཝེ་ཊར་བཙོང་མྱོང་ཡོད། ཡིན་ནའི་ང་ལེ་ཌི་སི་སུ་ཝེ་ཊར་གི་འདི་སྦྱིན་བདག་འདི་ག་ཅིག་ལེ་ཌི་སི་སུ་ཝེ་ཊར་ང་དཔེ་ད་ཁ་ལོ་རྒྱུ་ཆ་བྱེད་ར། རྒྱུ་ཆ་དཔེ་ཡག་པོ་གང་ཅི་ཡིན་ནའི་ད་དེ་འདི་སི་ཊེ་ཆེ་བལ་བྱེད་ར། ཨ་ཌི་ཛའིན་འདི་ཚོ་དཔེ་སྙིང་རྗེ་མོ་འདུག་བ་ཊན་དཔེ་དེ་བ་ཊན་དེ་ཚོ་ནག་འགྲོ་བྱས་དེ་ནི་མ་སའིཌ་ལ་ཡོད་ཅིག་ཅིག་འགྲོ་བཏང་འདུག་ཨ་སྙིང་རྗེ་མོ་དཔེ་འདུག་ཨ་འདི་དམིགས་བསལ་དེ། དེ་གོང་ང་དེ་ལ་ལྷ་ས་ལ་བྲིས་འདུག་ཨ། ཡོད་ཡག་པོ་འདུག་ཅ་ལག་ཡ། ཨ་ང་ག་ལ་ངས་བྲོ་ས་ལ་གོང་དཔེ་ཡོད། གོང་དཔེ་ཏག་ཏག་རེད་ཤག་ཨ་ནི་650 450ཨེ་འདྲ་འགྲོ་རེད་ཤག་གོང་ཆེན་པོ་ཆེན་པོ་འགྲོ་མི་འདུག་ར། ཨ་ན་ན་ད་ཅི་ལ་དྲུག་པའི་བདུན་པ་སི་ཛན་ཡ་ལ་སི་ཛན་འགྲོ་ར། ད་ཅ་ལག་སྟེར་ས་འགྲོ་ས་ལ་སི་ཛན་རེད། ཨ་ནི་སི་ཛན་རེད་བསམ་པ་ལ་ཨ་ཁྱོད་རང་ཚོ་ད། ཕེ་རོ་བྱིས་མ་རེད། ཨ་ཡི་ཚོང་ཁང་ལ་དང་པོ་ཉིད་ནས་ཅིག་བི་ཛིཊ་བྱེད་རོགས་བྱིས། བི་ཛིཊ་བྱེད་ནི། མིག་ལྟ་རོགས་བྱེད་ར། ད་མིག་ལྟ། ཨ་ནི་ཅ་ལག་རྒྱུ་ཆ་ག་འདྲས་འདུག་ཁ་ཅིག་ན་ཁོ་ཚོང་ཁང་འདི་ཁུག་ཀྱོག་ལ་རེད་འདུག་ཨ་ནི་མི་འགྲོ་ཡ་བོད་པ་ད་མང་པོ་འགྲོ་འདུག་ཨ་འདི་དཔེ་སྙིང་རྗེ་མོ་རྒྱུ་ཆ་དཔེ་ཡག་པོ་འདུག་ཕི་ནི་ཤིང་དཔེ་ཞུ་འདུག་འོད་ཆེན་པོ་རྒྱ་མིག་ཡག་པ་ལ་དཔེ་ཤོམ་ས་རེད་ཨ། དཔེ་ཡག་པོ་འདུག་ད་སྟོན། ནེག་སི་ཊི་རོ་དེ་སྟོན། ནེག་སི་ཊི། ད་ག་སྟོན་ང་། ད་དེ་ཚོ་ཁོ་སྟོན་ཡིན་གྱི། ད་སྟོན་མོ་དེ་ཚོ་ང་ཡིན་ང་སྟོན་དེ་དེ། ད་ཡིན་སྟོན་ད་ང་། འདི་ལོང་རེད་ལོང་། ད་ལ་ཚང་མ་སྟོན་ད་ཉིན་དེ་ལ་ལ་རེད། ཝ། ང་སྤེན་པའི་འགྲོ་བའི་ཁྱེར་གྱི་མ་འདུག་ང་ལ་སྤེན་པའི་ཚོང་ཚོང་། ལོང་རེད་དེ་ལོང་པེ་ཊན། ལོང་རེད། ལོང་པེ་ཊན། དེ་ད་ང་ཡོད་ན་ཡོད་ན་ཡོད་ན་ཡིན་མི་འདུག་དེ་ང་ཚོ་ལ་ཡོད་ཡོད་ཡིན་ནའི་ང་ཚོ་ལ་ཡོད་རྒྱུ་དང་དེ་ཡོད་རྒྱུ་རྒྱུ་ཆ་ཡག་ཏིས་ཁ་ཁ་འདུག་ཀོ་ལ་དེ་ཚོ་མཐུག་པོ་འདུག་དེ་ཧྥ་དེ་ཡག་པོ་དཔེ་འདུག་སྙིང་རྗེ་མོ་དེ་ཡང་། རྒྱུ་ཆ་འཇམ་པོ་འདུག་དཔེ་ཡག་པོ་ཅ་ལག་ད་ཡ། ང་རང་ཚོ་ད་ཨོ་རི་ས་ནས་ཡིན་ཡ། ང་རང་ཚོ་ཨོ་རི་ས་མི་མང་གཅིག་པུ་མེད་ལ་ཡ། དེ་ན་ལུང་པ་མང་པོ་ང་ཚོ་བི་ཌིའོ་ལྟ་གོ་ང་རང་ཚོ་བརྙན་ཐུང་ལྟ་གོ་ཕྱི་ལོགས་ཡ། ཕྱི་ལོགས་ནས་ཚོ་བསྡད་དེ་གལ་སྲིད་ལྟ་གི་ཡོད་ན་ཡིན་གཅིག་མིན་གཅིག་མི་མ་ཉོ་བ་འགྲོ་གཅིག་ཡིན་ན་ཡ། ཕེབས་རོགས་བྱེད་ཚོད་བྱེད་རོགས་བྱེད་ཡག་པོ་སྙིང་རྗེ་མོ་འདུག་ཡ་དེ། རྒྱུ་ཆ་ཡག་པོ་འདུག་ཡ་ཅ་ལག་ཅིག་ཕི་ནི་ཤིང་བརྗོད་ར་དཔེ་ཡག་པོ་འདུག་དེ་ཡག་ཁྱོད་དེ་ཡིན་སྟོན་རོགས་བྱེད། ད་མི་འདུག་བཟོ་བཞག་ང་ཚོ་ད་ལྟ་སྦྱིན་བདག་ཅིག་ཡོད་ར། སྦྱིན་བདག་ད་དེ་ཅ་ལག་ལྟ་མཁན་དེ་ལ་ག་ལ་རེད། ཁོ་གི་སྙིང་རྗེ་ཅ་ལག་ཚང་མ་བཏང་དགོས་འགྲོ་ལབ་ཟེར་ཡ། ཁོ་རང་ལ་སྣ་ཁ་འདྲ་མ་འདྲ་ཨའི་ཊམ་ད་སྣ་ཁ་འདྲ་མ་འདྲ་བཏང་དགོས་འགྲོ་ལབ་ཟེར་ཡ། སྣ་ཁ་འདྲ་མ་འདྲ་བཏང་ན་ཡོང་གི་མ་ར་ཡིན་ཅེ། ཨ་ནི་ངས་ཁ་ལ་ཅ་ལག་ཁྱོད་རང་ཅ་ལག་ཡ་སྣ་ཁ་འདྲ་མ་འདྲ་ནི་སྐར་ལྔ་དྲུག་བཏང་ན་འགྲིག་གོ་རེད་ལབ་པ་སྙིང་རྗེ། ཨ་ནི་ཁོ་རང་གིས་ལོགས་ཀ་ལོགས་ཀ་ལོགས་ཀ་བཏང་ཤག་ད་དེ་སྙིང་རྗེ་ཁ་ཤས་འདུག་ཨ་ཡང་། ས་ད་སིམ་པལ་འགྲོ་གྱོན་མཁན་དེ་ཚོ་ལ་དེ་ཧབ་རེད་ཤག་དེ་ཡག་པོ་འདུག་དེ་ཡ། ཨ་ནི་ཧབ་རེད་ཤོ་འདི་བས་དེ་ཧབ་ཨི་ཀམ་འགྲོ་མར་འདུག་ད་རྟག་པར་འགྲོ་རེད་ཨི་ཀམ་ལ་རེད་ཡག་པོ་དཔེ་འདུག་ཨ་ནི་ཀ་ལར་དཔེ་ཀ་ལར་དཔེ་དཔེ་སྙིང་རྗེ་འདུག་ཡ། འོད་སྙིང་རྗེ་འདུག་བུ་གྱོན་ནས་འགྲིག་ཤག་དེ་ད། དེང་སང་ཕེ་ཤན་ལ་དར་གི་འདུག་བུ་དེ་ཚོ་ཡོད་དེ་གྱོན་གྱི་འདུག་ཡག་པོ་དཔེ་འདུག་དེ་ཁོ་རང་རེད་ཤག་ད་དེ་ལས་སུ་ཊར་ད་དཔེ་ཡག་པོ་འདུག་ནོ་ར་ཡོད་ཡག་པོ་འདུག་རང་རྒྱུ་ཆ་དཔེ་ཡག་པོ་འདུག་ཡ། ཨ་ནི་འཇམ་པོ་འཇམ་པོ་བྱས་ར་ཟ་འབྲུ་རྒྱས་མེད་རྒྱུ་དེ་རེད་ཤག་ཡག་པོ་དཔེ་འདུག་ཨ་ནི་ད་འོ་དེ་སྦྱིན་བདག་དེ་འགྲམ་ལ་ཡ་ད་སིར་ཕ་ད་འདི་མ་ཞིག་མེད་ལ་སུ་ག་རེ་སུ་ཊར་མ་ཞིག་ཡ་གཞན་པ་ཅ་ལག་ཅི་མེད་ལ་ས་སུ་ཊར་ཨོན་ལི་སུ་ཊར་ཡིན་ས། ཨ་ནི་གཞན་པ་ཅ་ལག་མེད་ས་དམིགས་བསལ། གཅིག་ག་རེ་འདུག་ལབ་ཡ་ཁོ་འགྲམ་ལ་ཚང་མ་འདུག་ང་ཚོ་སྤུན་ཟླ་གི་ལྷ་རྒྱུ་གི་ཧེཌ་བེན་འདུག་ཡ། ཨམ་ཅོག་ཀན་པ་ཏི་འདུག་ཡ། ཚང་མ་འདུག་ད་ང་ཚོ་ལ་ཨི་ཀམ་བཏང་ཟེར་ཡ་ཁོ་འགྲམ་ཚང་མ་འདུག་ར། ཨ་ནི་མིག་ད་ད་ལྟ་ནི་ཕྱི་ཁྲ་ཡོད་མ་རེད། བོད་པ་ད་ལྟ་དགུན་ཚོང་སྟོན་ཁ་འགྲོ་མཁན་མང་པོ་ལྷག་ད་ལྷག་བཞིན་པ་ཡོད་རེད་ཡ། ཨ་ནི་ཁོ་ཚོ་གལ་སྲིད་རྣམ་པ་ཁྱེད་ཚོ་ཕེབས་མེད་ན། གལ་སྲིད་ཕེབས་ལྷ་ས་མར་ཀེཊ་ལ་ལྷ་ས་ཞིག་ཚོང་ཁང་དེ་ལ་གཅིག་ཡིན་གཅིག་མིན་གཅིག་འགྲོ་ནས་ཨ་ནི་གཅིག་ཅ་ལག་དེ་ཚོ་རྒྱུ་ཆ་ག་འདྲ་འདུག་སོ་སོ་རྣ་བ་དང་སེམས་པ་ཤོར་བ་ཡིན་ན་སོ་སོ་ཉོས་ན་འགྲིག་གི་རེད། ཅ་ལག་ད་ཧང་སང་ཡག་པོ་འདུག་ང་ཚོ་འགྲོ་ཡིན་ན་ད་ཏིས་འགྱོད་པ་སྐྱེས། ཁ་ཅིག་ན་ང་ཚོ་གི་ཅ་ལག་གང་ས་སྟོན་ས་ར། ཨ་ནི་ད་ང་གཞུང་མ་ཡིན་གཅིག་མིན་གཅིག་ང་ཁོ་འགྲམ་ལ་སྟོན་ཐུབ་པ་བྱས་ཡོད། ཅ་ལག་དཔེ་མི་སྲིད་ཡག་པོ་འདུག་སྣང་བ་ཡོད་འགྲོ་སི་ར། ཡང་འདི་མ་ད་ང་ཚོས་ད་ང་ཚོ་ལ་པྲོ་མོཊ་བྱེད་རོགས་བྱེད་ལ་ར་རེད། འདི་ལ་པ་ཡང་ང་ཚོ་གི་ཡག་པོ་འདུག་ལས་ཨེ་འདྲ་མ་རེད། ད་རི་བིའུ་དངོས་གནས་སྤྲད་ད་ཡང་རྒྱུ་ཆ་ལ་པ་ཡོད་ད་སོ་སོ་ཚོང་རྒྱག་གོ་རེད་ཡ། སོ་སོ་ཚོང་རྒྱག་གི་རེད། འདི་ལ་པ་ཡང་གཅིག་པ་གཅིག་རྐྱང་རི་བིའུ་དངོས་གནས་རང་སྤྲད། ཡག་པོ་མིན་ན་ང་ཚོ་ཡག་པོ་མི་འདུག་ལབ་ས་རེད་ཡ། ཚང་མ་ཡག་བྱས་འདུག་ཡོད་ཡག་པོ་འདུག་ཡ། རྒྱུ་ཆ་དཔེ་ཡག་པོ་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་ད་ང་ཚོ་བོད་པ་ནང་ང་འགྲོ་རེད་བསམ་གྱི་འདུག་ར། འགྲོ་ར། ཨ་ནི་ཊི་བེ་ཊན་སི་སི་ཊར་གི་ ལ་རེ་བྱས་ལ་སྐུ་ཞབས་མཐོང་སོང་། ཊི་བེ་ཊན་སི་སི་ཊར་གི་བརྒྱུད་ནས་མཐོང་སོང་ལ་རེ་བྱས་ཁ་ལ་རེ་ཧོ། ཇི་ལྟར་ཁོ་རང་མི་དགའ་རེད་ད་ཡིན་ཅེས་རེད་རེད་དངོས་གནས་རེད་ད། ང་ཚོ་མིང་སྟེར་བྱས་ལོ། ང་ཚོ་གཅིག་ལ་ཡ། ང་རང་ནི་ང་ཚོ་ད་གལ་སྲིད་ཁོང་ཚོ་འགྲོ་བ་ཡིན་ན་ཊི་བེ་ཊན་སི་སི་ཊར་གི་མཐོང་སོང་འོ་འདི་ལ་ནས་ཅི་ཟེར། ཊེག་ལ་བེ་ཁོ་རང་ཨིན་དི་བྲིས་ཤི་ར། ལྷ་ས། ཊེག་ལ་བེ་ཚང་མ་ཨིན་དི་བྲིས་ཤི། འདི་ཁྱེད་ང་རང་ང་ས་ཡིན་ད་རིང་ད་ནི་མོ་ཌེལ་བྱས་ཏེ་ཕྱིན་ཡང་། ང་ཚོ་མོ་ཌེལ་ནམ་བར་ཝན། ཨོ་ཁེ་ཡ་ཡ། ད་ང་ཚོ་ཞི་མ་སྐད་ཅིག་ལ་ཡ། ད་ཨ་ནི་གཅིག་མིན་གཅིག་ཡོད་སཔོར་ཊི། གང་མང་མང་ལ་7K མགྱོགས་པོ་ཡོང་རོགས་བྱེད་ལ། ལ་ཨ་ནི་ཉིན་མོ་བཟོས་མ་ར་ཡ། ཉི་མ་ཧབ་ཏ་གཅིག་པུ་ར་བཟོས་ར་མ་བཟོས་ར། ཧབ་ཏ་གཅིག་ཚང་མ་བཟོས་ར་མ་བཟོས་ཡོད། ད་ག་ལ་བོད་པ་སྐད་ཟེར་ཡ་ང་ཏག་ཏག་ཡིན་ན་མ་བཟོས་ར་མ་བཟོས། རེད་རེད། ཨ་ཅག་དེ་ཡོད། ཨ་ནི་ག་ལ་ད་ཨ་ནི་ཚང་མ་ཐུགས་རྗེ་གནང་། ང་ཅིག་ལ་ཆུ་མི་དེ་ད། ཚང་མ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། འདི་ག་ནང་བཞིན་མུ་མཐུད་ནས་ཡིན་ད་ར། ཨ་ནི། ང་ཚོའི་གི་བརྙན་ཐུང་ལ་རྒྱབ་སྐྱོར་གཟིགས་པ་ལ། གཟིགས་པ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཊི་བེ་ཊན་སི་སི་ཊར་ཐུན་ར། ཊི་བེ་ཊན་སི་སི་ཊར་ར། རེད་རེད་རེད། འགྲིག་གོ་ད་ལ། ཊི་བེ་ཊན་སི་སི་ཊར་ཐུན་ལ་རང་ཚོ་སེམས་པ་འགུལ་ང་ཚོ་མི་མང་པོ་འཕྲོ་ཡིན་ཅེ། ཊི་བེ་ཊན་སི་སི་ཊར་ཊི་བེ་ཊན་སི་སི་ཊར་ལ། ཀྱེ་ང་ཚོ་ཡུ་ཊུབ་བཏང་ཡིན་ད་འདུག་ད་བསམ་གྱི་འདུག་ཡ། ཡུ་ག་ཡི་འདུག་ང་ནི་ག་རེ་རེད། སློབ་གྲྭ་པོ་དེ་ཚོ་འདུག་ཡ། སློབ་གྲྭ་པོ་དེ་ཚོ་ཊི་བེ་ཊན་སི་སི་ཊར་ཊི་བེ་ཊན་སི་སི་ཊར་ལབ་ཡ། ང་ནི་ཨ་ཡེ་རྫི་མ་ལ་ཡ་ནི་ར་སི་པུ་སི་ནི་པུ་ཤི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 ་ད་ལ་ཡ་ནི་ལོ་ཡ། ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ད་ང་ཚོ་མེན་སྙིང་རྗེ་དང་པོ་བརྙན་ཐུང་འདི་བཟོས་ར་བི་ཝར་སི་དཔེ་ཉུང་ཉུང་འདུག་ར། ད་ང་ཚོ་གི་ཡོད་ན་མེད་ན་ལས་ཀ་འདི་རེད། ང་ཚོ་གི་བརྙན་ཐུང་བཟོས་ཁྱོད་ཚོ་ལ་ཁྱབ་བསྒྲགས་སྟོན། ཁྱོད་ཚོ་གི་ལྟ་ཀ་མེན་བྲིས་ལའིཀ་བཏང་། མ་ལྟ་ང་ཚོ་ནང་མ་འགྲོ་མཁན་ཅིག་ང་ཚོ་བརྙན་ཐུང་ལྟ་ཡི་ལ་ཨ་དེར་ཐུགས་རྗེ་གནང་ལབ་ཡིན་ན་འོ་ནི་ང་དེ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡིན་ལ། ཨོ་ཁེ་ཡ་ཐེང་ན། ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། སང་ཉིན་བརྙན་ཐུང་། རྗེས་མ་བརྙན་ཐུང་ མེད་པ་རང་ཤི་ཡོད་ད་ལོ་སང་ཉིན་བརྙན་ཐུང་། ཡ་ཨོ་ཁེ་ཡ། ལ། ཨོ་ཁེ་ཡ། ཐུགས་རྗེ་གནང་། ཨ་སི་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་མི་བ་ཧྥ། རྣམ་པ་ལ་ལྟ་མེད་ང་སེམས་པ་ལ་ཤི། ཁ་པར་དེ་མེད་ན་ཁྱེད་འབྲེལ་བ་དེ་མེད། མི་ཡུལ་ལ་བསྡད་ང་ལྷ་ཡུལ་ལ་འཁྱིད། ཁ་ས་ཀྱི་དགའ་རོགས་ལ་བྱེད་དོ་ཡ་མེད། ང་བྱེད་དུས་སུ་རུ་ཁྱོད་ཀོང་ཇོ་ལ་ཁྲིད། ཨེམ་ཊི་ཀི་ཕོ་གསར་དེ་འགྱུར་བ་ཅིག་ཐེབས། ཤེས་སོང་ནས་མི་ཚེ་གི་ལམ་ཁ་ཅིག་བསྟན། སྤྱི་ཚོགས་ལ་མིང་ཡོད་འབུར་ཤུགས་ཀྱི་མེད། མ་དགའ་ངས་མང་པོ་ཡོད་ཁྱད་པར་ཁྱད་མེད། हर दाने में लिखा कौन किसको खाना है। शाबाश बोले मेरा माँ बाप। प्यार बहुत मिले बॉर्डर पार। ལོ་100000་ངའི་དམིགས་ཡུལ། ཀུ་ཤུ་གི་ཆུ་ཚོད་ངའི་ཕ་མ་ལ་གཉིས། ཛི་རོ་ནས་འགོ་ཚུགས་CEO། Now pay bills no ego། ཨ་སི་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་པའི་བ་ཧྥ། འདོད་པ་རེད། ནག་སྐྱེ་ས་ཁ་ཕྱེ་ན་འདོད་པ་རེད། འགྱོད་པ་མེད། ཐུག་འཕྲད་ནས་བསད་ན་ཡང་འགྱོད་པ་མེད། བརྩེ་བ་འདི་དངོས་གནས་ངའི་བྲང་ཁོག་འདི་རེད། ལོ་ཆུང་ཁྱེད་ཐུག་འགྱུར་བ་ཅིག་ཐེབས། ཟེར་རེས་འདི་ཁར་ཁྱེད་རང་ཐུག་ང་འཐོར། ཐུག་པ་འདི་ལས་ཁྱེད་ཅག་འབད་དགོས་མེད། སྡུག་པོ་གི་འགྲམ་ཁྱེད་རང་འགྲམ་དྲན་པ་བརྗེད། If I ain't the man then who is? I'm a hustler baby I'm different. हाथ तो पकड़ मेरे साथ तो चल मेरा दुनिया है तू मेरे कर्म पे तू। Without you I get lonely. You the one and only. You was at my lowest point. You the one that found me. ཨ་སི་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་མི་བ་ཧྥ། རྣམ་པ་ལ་ལྟ་མེད་ང་སེམས་པ་ལ་ཤི། ཁ་པར་དེ་མེད་ན་ཁྱེད་འབྲེལ་བ་དེ་མེད། མི་ཡུལ་ལ་བསྡད་ང་ལྷ་ཡུལ་ལ་འཁྱིད། ཁ་ས་ཀྱི་དགའ་རོགས་ལ་བྱེད་དོ་ཡ་མེད། ང་བྱེད་དུས་སུ་རུ་ཁྱོད་ཀོང་ཇོ་ལ་ཁྲིད། ཨེམ་ཊི་ཀི་ཕོ་གསར་དེ་འགྱུར་བ་ཅིག་ཐེབས། ཤེས་སོང་ནས་མི་ཚེ་གི་ལམ་ཁ་ཅིག་བསྟན། སྤྱི་ཚོགས་ལ་མིང་ཡོད་འབུར་ཤུགས་ཀྱི་མེད། མ་དགའ། ਵਧੀਆ, ਵਧੀਆ।